དེ་རིང་ཟླ་བ་2པ་གི་ཚེས་པ་25རེད། ཡུཀ་རེན་གྱི་སྲིད་འཛིན་ད་བརྗེ་ལེན་གཏུག་ཡག་གི་འདེམས་བསྐོ་འཚོགས་ཀྱི་ཡོད་དང་མེད་ཟེར་ཡག་གི་དོན་དག་གཅིག་དང་། དེ་ནས་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཉེ་ལམ་ཛ་དྲག་ཆེ་ཤོས་ཀྱི་དམག་དོན་དེ་ཉིན་60ལ་ཡང་མཚམས་འཇོག་མི་འཇོག་ཟེར་ཡག་གི་སྐོར་གྱི་གསར་འགྱུར་ཁ་ཤས་ཅིག་དང་། དེ་ནས་ལྷག་པར་དུ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་དོན་འགུལ་སྐྱོད་དེ་ལ་ཡང་ཏོག་ཙམ་ཕྱི་ནང་གཉིས་ཀ་ནས་ཡང་འགྱུར་བ་ཅིག་འགྲོ་གི་ཡོད་པའི་གི་རྣམ་པ་ཡོད་རེད། དེ་དུས་ངས་དེའི་སྐོར་ནས་ཁྱེད་རྣམ་པ་ཚོ་ལ་ཡང་དེ་རིང་ཕྱི་ལོགས་ནས་ཅིག་ཞུས་པ་ཡིན་ན། མ་གཞི་ངས་ཉེ་ལམ་ཡིན་ན་ཡང་འདི་ནང་ལོགས་ནས་གསར་འགྱུར་མང་པོ་ཞུ་ཐུབ་མ་སོང་། ཁ་སང་ཅིག་བཏང་པ་ཡིན་ཏེ་འགྲོ་ཐུབ་མི་འདུག་ད་བོད་སྐད་ཀྱི་གསར་འགྱུར་དེ་བྱས་ཙང་ཁྱེད་རང་ཚོ་གི་ཡ་ཉོན་འདོད་མཁན་དང་ཡང་རྒྱབ་སྐྱོར་བྱེད་འདོད་མཁན་ཚོ་ཚང་མ་གི་ཡ་ཡིན་གཅིག་མིན་གཉིས་དོ་ཁུར་ཅིག་སྙིང་དམར་ཅིག་སླེབས་རོགས་གྱིས། ད་ང་ཚོས་མུ་མཐུད་ནས་ཡང་ལོ་གསར་ཚར་བའི་རྗེས་སུ་ཡ་ད་ཉིན་རྟག་པར་ལ་ང་ཚོས་རྒྱུས་ལོན་བྱེད་ཀྱི་དེ་འདྲ་ཡིན། མ་གཞི་ཚང་མ་གི་ཤེས་གསལ་ལྟར་དུ་ཡུཀ་རེན་སྲིད་འཛིན་དེ་2024ལོའི་གི་ཟླ་བ་5པ་གི་ཚེས་པ་20གི་ཉིན་མོ་དེ། ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་བརྗེ་ལེན་གཏུག་ཡག་གི་དུས་ཚོད་སླེབས་ཡོད་རེད། 2019གི་ལོ་ནས། ཡིན་ན་ཡང་ད་ཡུཀ་རེན་གྱི་རྩ་ཁྲིམས་གཞིར་བཞག་པ་གི་ཐོག་ནས་ཡ། རྒྱལ་ཁབ་དེ་དམག་འཁྲུག་གི་ནང་ལོགས་ལྷུང་དུས་དེའི་གི་སྐབས་སུ་ཡ་ཅིག་སྲིད་འཛིན་འདེམས་བསྐོ་ཟེར་ཡ་འདྲ་བོ་གི་ལས་འགུལ་དེ་མ་སྤེལ་བ་བྱས་ནས་2026ལོ་གི་བར་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་མ་རྒྱུན་འཛིན་ཟེར་ནས་བཟུང་ཡོད་རྒྱུ་དེ་འདྲ་རེད། ཁ་སང་ངས་གོང་དུ་ཉིན་གོང་མ་གི་ནང་ལོགས་ནས་ཞུས་པ་ནང་བཞིན་གྱི་ཐོག་ནས་ར་ཡུག་གཉིས་གྲོས་མོལ་བཟོ་བ་གི་སྐབས་དེ་ག་རང་ལ་སྤྱིར་བཏང་ཡུཀ་རེན་གྱི་ཕྱོགས་ནས་ཡ་ཅིག་སྲིད་འཛིན་བརྗེ་ལེན་གཏུག་ཡག་དང་དེའི་གི་དུས་སྐབས་དེ་ག་རང་ལ་ཅིག་དམག་མཚམས་འཇོག་ཡག་ཟེར་ཡག་གི་སྐད་ཆ་བཤད་ཡོད་མ་རེད། ད་ལྟ་གསར་འགྱུར་ཁ་ཤས་ཅིག་དེ་འདྲ་འགྲོ་གི་འདུག་དེ་ཡིན་ནའི་དེ་འདྲ་རྩ་བ་ཉིད་ནས་མ་རེད། ག་རེ་རེད་ཟེར་ཡོང་དུས་ཡུཀ་རེན་གྱི་བཅར་འདྲི་འཇར་མན་དང་དབྱིན་ཇི་ལ་སོགས་པ་དེ་ཚོ་གི་གསར་ཁང་ཁ་ཤས་ཅིག་གི་ནང་ལོགས་ནས་བཅར་འདྲི་བཟོ་བ་གི་སྐབས་སུ། ད་ཡུཀ་རེན་གྱི་ཕྱོགས་ནས་ཡ་གཞི་རྩའི་ཆ་ནས་2026གི་ལོ་དེ་དམག་མཚམས་མཇུག་སྒྲིལ་བ་གི་ལོ་ལ་ངོས་འཛིན་ཟེར་གི་ཡོད། དེའི་གི་སྐབས་ལ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི་བརྗེ་ལེན་གཏུག་ཡག་གི་ཟེར་ཡག་གི་སྐད་ཆ་ཡོང་གི་ཡོད་རེད། དེ་དང་ཨ་ནི་དམག་འཁྲུག་མཚམས་མ་བཞག་པ་གོང་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་བརྗེ་ལེན་གཏུག་མི་གཏུག་ཟེར་ཡག་དེ་གི་སྐད་ཆ་རྩ་བ་ཉིད་ནས་མ་རེད། ད་དུང་དེ་གི་སྒང་ལ་ཡ་ད་ཡུཀ་རེན་གྱི་སྤྱིར་བཏང་གཞི་རྩའི་གི་རྩ་ཁྲིམས་ཀྱི་ནང་ལོགས་ནས་བལྟས་པ་ཡིན་ན་ཡང་། ད་རྒྱལ་ཁབ་ཅིག་དམག་འཁྲུག་གི་ནང་ལོགས་ལ་ལྷུང་འདུག་པའི་སྐབས་དེ་ག་རང་ལ་སྲིད་འཛིན་འདེམས་བསྐོ་ཟེར་ཡག་གི་འཚོགས་ཡག་ཡོད་མ་རེད་ལ། གཅིག་ནས་གཉིས་པ་གི་ཆ་ནས་གལ་ཏེ་འཚོགས་རྒྱུ་གི་དབང་དུ་བཏང་པ་ཡིན་ན་ཡང་། ད་ཡུཀ་རེན་གྱི་མི་སེར་ཁྲི་མང་པོ་ཅིག་ཕྱི་ལོགས་ལ་ཡོད་རེད། དེ་ཚོ་འདེམས་བསྐོ་གི་ནང་ལོགས་ལ་ཞུགས་ཡག་ཡོད་མ་རེད། དམངས་གཙོ་རེད་པ། འོ་དེ་གཅིག་བྱས། གཉིས་པ་གི་ཆ་ནས་ཨ་མི་རི་ཀ་གི་ཕྱོགས་ནས་ཡ། ད་ཁ་སང་གྲོས་མོལ་སྔོན་མ་གི་ནང་ལོགས་ནས་ཝེ་ཐི་ཁོ་ཧྥུ་དང་ཁོ་ཚོ་གི་བཤད་ཡག་ལ་ཡང་ཅིག་སྲིད་འཛིན་འདེམས་བསྐོ་ཟེར་ཡག་གི་སྐོར་གི་སྐད་ཆ་རྩ་བ་ཉིད་ནས་བཤད་ཡོད་མ་རེད། ད་ར་ཤི་ཡ་གི་ཕྱོགས་ནས་ག་དུས་ཡིན་ན་ཡང་གོ་སྐབས་ཅིག་ཉོག་བསྡད་ཀྱི་ཡོད་རེད་པ། ད་སྔས་མ་ནས་དེ་བཤད་ཀྱི་ཡོད་རེད། ད་ས་2022གི་ལོ་ནས་ར་ཤི་ཡ་གི་ཡུཀ་རེན་ལ་དམག་འཁྲུག་བརྒྱབ་ཡོང་པ་གི་སྐབས་དེ་ག་རང་ལ། ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་བརྗེ་ལེན་གཏུག་པ་གི་དུས་ཚོད་དེ་ག་རང་ལ་དེ་ནས་ཁོ་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡག་གི་འཆར་གཞི་བཞག་ད་སྲིད་འཛིན་འདེམས་བསྐོ་ཟེར་ཡག་དེ་གི་དུས་ཚོད་དེ་ག་རང་ལ་སྒུག་ནས་ར་ཤི་ཡ་གི་གོ་སྐབས་དེ་བཟུང་བསྡད་ཡོད་རེད་ཟེར་ནས། འོ་ད་སྤྱིར་བཏང་སྐད་ཆ་དེ་ཡོང་གི་ཡོད་རེད། དེ་བདེན་པ་གི་ཆ་ཡོད་རེད། དེ་ཡིན་དུས་ད་ཁ་གསལ་པོ་གི་ཐོག་ནས་ཞུས་པ་ཡིན་ན་ག་རེ་རེད་ཟེར་ཡོང་དུས། ཉེ་ལམ། ད་ར་ཤི་ཡ་དང་ཡུཀ་རེན་གཉིས་ཉི་མ་60ལ་དམག་མཚམས་འཇོག་གི་རེད་ཟེར་ཡ་འདྲ་བ་དང་གཅིག་བྱས། གཉིས་པ་གི་ཆ་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་འདེམས་བསྐོ་གི་ནང་ལོགས་ལ་ཞུགས་དང་མི་ཞུགས་ཟེར་ཡ་འདྲ་བ་དང་གཅིག་འདེམས་བསྐོ་དེ་འཚོགས་ཀྱི་ཡིན་པ་གཏན་འཁེལ་ཚར་བ་འདྲ་བ་དེ་འདྲ་མང་པོ་བཤད་བསྡད་ཀྱི་འདུག་ག་དེ་ཚོ་དེ་རྩ་བ་ཉིད་ནས་ཁོ་གཞི་རྩའི་གི་བདེན་པ་གི་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་ད་ཡུཀ་རེན་གི་གསར་ཁང་ཁ་ཤས་ལ་བཅར་འདྲི་བཟོ་ཡོང་པ་གི་སྐབས་སུ། ད་གལ་ཏེ་2026གི་ལོ་ལ་དམག་མཚམས་དེ་བཞག་ཚར་བའི་རྗེས་སུ། དེ་ནས་ད་གཟོད་ད་ཅིག་འདེམས་བསྐོ་འཚོགས་ཀྱི་ཡིན་ཟེར་ཡག་གི་དེ་གི་སྐད་ཆ་དེ་ད་ལྟ་ད་ཡར་དྲན་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་པའི་བརྗེ་ལེན་གཏུག་ཡག་གི་དུས་ཚོད་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཁ་སང་འཇར་མན་གྱི་གསར་ཁང་གི་ནང་ལོགས་ནས་བཅར་འདྲི་ཞུས་བཟོ་བའི་གི་སྐབས་སུ་ཡ། ད་ཁོ་རང་གིས་དེ་བཤད་འདུག་བ། གལ་ཏེ་ཞི་བདེ་གི་ཁག་ཐེག་ཅིག་ལོན་པ་ཡིན་ན། ད་ཁོ་ཐེངས་རྗེས་མ་གི་འདེམས་བསྐོ་གི་ནང་ལོགས་ལ་མ་ཞུགས་ན་ཡང་འགྲིག་གི་ཡོད། ད་གལ་ཏེ་ཞི་བདེ་གི་དེ་འདྲ་ཅིག་མེད་པ་ཡིན་ན་ཁོ་འདེམས་བསྐོ་གི་ནང་ལོགས་ལ་ཞུགས་མི་ཞུགས་ཟེར་ཡ་གལ་ཡོད་མ་རེད། ཁོས་མུ་མཐུད་ནས་བཟུང་གི་རེད། ཁོ་ལ་བཟུང་ལུགས་ཀྱི་གྲ་སྒྲིག་ཡོད། ཡིན་ནའི་ཡུཀ་རེན་གྱི་མི་སེར་མང་ཚོགས་ཚོ་གི་ཡ་ཁོ་བརྗེ་ལེན་གཏུག་ཡག་གི་འདུན་པ་ཡོད་པ་ཡིན་ན་ཡང་ད་ཁོ་ཏག་ཏག་བརྗེ་ལེན་གཏུག་ཆོག་ཁོས་གྲ་སྒྲིག་ཆ་ཚང་བཟོས་ཚར་ཡོད་ཟེར་ཡག་གི། འོ་ད་དེ་འདྲ་ཅིག་རེད་འདུག་ལྷན་རྒྱས་རྣམ་པ་ཚོ། གོང་དུ་ཞུས་པ་ནང་བཞིན་གྱི་ཐོག་ནས་ཡིན་གཅིག་མིན་གཉིས་དོ་ཁུར་ཅིག་དང་སྙིང་དམར་ཅིག་སླེབས་རྒྱུ་ག་ལ་རེ་བ་ཆེན་པོ་ཞུ་རྒྱུ་ཡིན།